ཚན་བརྒྱབ། དེ་རིང་ཁྱེད་རྣམ་པ་ཚོ་འདིར་བལྟས་ཡ་རང་དགའ་པོ་ཞེ་དྲག་བྱུང་། ཁྱེད་རྣམས་ཨི་ཊ་ལི་ཕེབས་ཡ། ཁྱད་པར་དུ་འདི་པ་ནས་མེ་རི་ཀ་ཕེབས་ཡ། ཨ་ནི་ཁྱེད་རྣམ་པ་དེ་ཚེ་སྐུ་མཉེས་པོ་བྱུང་ཡོད་ཀྱི་རེད། རྒྱ་གར་ནས་འདི་པ་ཕེབས་ཡ། ཨ་ནི་གང་ག་འདི་པ་ནས་ཨི་ཊ་ལི་ལ་ཕེབས་ཡ་དང་འདི་པ་ནས་བཞུགས་ཡ་དང་དེ་ཚོ་གང་ག་ཡག་པོ་ཅིག་ཡོང་། མཛད་པ་དང་དེ་ཚོ་གང་ག་ཡག་པོ་ཅིག་ཡོང་ཡ་གི་རེ་བ་ཞེ་དྲག་ཆེན་པོ་ཡོད། ཨ་ནི་ང་ཚོ་འདི་པ་ནས་གྲ་འགྲིག་པོ་ཞེ་དྲག་ཡོད་མ་རེད། ལྷག་པར་དུ་དེ་རིང་ང་ཚོ་གནམ་གཤིས་དེ་འཁྲུག་པོ་ཞེ་པོ་ཅིག་བྱུང་སོང་། གཞན་དག་དེ་ད་སྐུ་མཉེས་པོ་ཡོད་འགྲོ། ཨ་ནི་འདི་པ་ནས་ངས་ཁྱེད་རྣམ་པ་འདི་པ་ནས་ཕེབས་ཡ་ལ་ཞུ་ཡ་འདྲ་པོ་དེ་ག་རེ་ཡོད་ཟེར་ན། མ་གཞི་སྤྱིར་བཏང་ང་ཚོས་བོད་ཀྱི་གནས་ཚུལ་འདྲ་པོ་དེ་ག་རེ་ཡིན་པ་ནི་ང་ཚོས་ཤེས་ཤེས་པ་རེད། གང་ག་གནས་ཚུལ་ཞེ་དྲག་དཀའ་ལས་ཁག་པོ་ཅིག་དང་ཞེ་དྲག་སྐྱོ་པོ་ཅིག་ཡོད་རེད། དེའི་སྟེང་དུ་པ་ནི་ང་ཚོས་བོད་ཀྱི་ཆབ་སྲིད་ཡིན་ན་འདྲ། རིག་གཞུང་ཡིན། ལྷག་པར་དུ་རིག་གཞུང་གི་སྐོར་དེ་ཚོ་ཁ་བརྟན་པོ་ཅིག་ཡོང་བ་ཅིག་དང་མི་ཉམས་པ་ཅིག་དང་། ཉམས་པ་དེ་ཚོ་སོར་ཆུད་པ་དེ་འདྲ་ཅིག་ཡོང་ཡ་གི་ང་ཚོས་རྦད་དེ་རེ་བ་ཆེན་པོ་ཞེ་དྲག་རྒྱག་བསྡད་ཀྱི་ཡོད། སྤྱིར་བཏང་ང་ཚོའི་འདི་པ་ནས་ཞང་ཞུང་ཨིན་སི་ཊི་ཊུ་ཊི་རྒྱག་ཡ་དེ་ལྟེ་བ་འདྲ་པོ་དེ་དེ་རེད། ད་ལྟ་འདི་བོད་ཀྱི་ཤེས་རིག་སྲུང་སྐྱོབ་བྱེད་ཡ་གི་དོན་དག་ཡིན་ན་ཡང་སྲུང་སྐྱོབ་བྱེད་ཟེར་ན་ད་ལས་སླ་པོ་མེད་པ་ང་ཚོ་གང་ག་མཐོང་ཐུབ་པ་རེད་བ། ལས་སླ་པོ་ཡོད་མ་རེད། ཡིན་ན་ཡང་སྤྱིར་བཏང་ང་རང་གི་བསམ་པར་བྱས་ན་བོད་ཀྱི་ཤེས་རིག་དེ་ཚོ་ལྷག་པར་དུ་ཕྱི་རྒྱལ་གྱི་ལུང་པ་དེ་ཚོ་ཁོ་ཚོ་གི་གོ་རྟོགས་ཡོང་ཡ་ཅིག་དང་ཁོ་ཚོ་གི་དེའི་སྐོར་ལ་རྒྱུས་ཡོད་པ་ཅིག་བྱུང་ན་དེ་ངས་ང་ཚོའི་ཡུན་དུ་གནས་ཡ་དང་ཅིག་དང་ཡར་རྒྱས་ཡོང་ཡ་དང་དེ་ཚོ་ལ་ཕན་ཐོགས་རེད་བསམ་ནས་ངས་དེ་རེ་བ་ཆེན་པོ་རྒྱག་བསྡད་ཀྱི་ཡོད། སྤྱིར་བཏང་ང་ཁ་ཤས་ཀྱིས་ཡང་བོད་མི་ཁ་ཤས་ཀྱིས་ཁོ་ཚོ་གི་དགོངས་པ་དེ་འདྲ་ཡོད་རེད། དེ་ཚོ་རྒྱལ་བ་རིན་པོ་ཆེ་གིས་གཙོ་བྱས་ཨ་ནི་གང་དྲག་གི་བོད་ཀྱི་སྲིད་དོན་སྐོར་ལ་ཨ་ནི་ཤུགས་ཆེན་པོ་རྒྱབ་ནས་ཞེ་དྲག་གནང་གི་ཡོད་རེད། ཨ་ནི་ང་གིས་ཁ་སྐད་བྱེད་ཀྱི་མི་འདུག་ཟེར་ན་འདི་པ་ནས་ཁོ་ཁ་ཁུ་སིམ་པོ་བྱས་ནས་བསྡད་བསྡད་ཀྱི་འདུག་བསམ་ཡ་འདྲ་བོ་ཅིག་དེ་འདྲ་ཁོ་ཚོའི་དགོངས་པ་ཡོད་རེད། ད་དེ་འདྲ་རྩ་ནས་མ་རེད། ང་གི་བྱེད་ཕྱོགས་དེ་ག་རེ་རེད་ཟེར་ན་ནི་གཙོ་བོ་དེ་བོད་ཀྱི་ཤེས་རིག་སྐོར་སོགས་དེ་ཡོད་རེད། བོད་ཀྱི་ཤེས་རིག་དེ་ཁོ་དེ་མ་ཉམས་པ་ཅིག་དང་དེ་ལས་བལྟས་ཚེ་ཕན་ཐོགས་འདྲ་བོ་ཅིག་བྱུང་བ་ཡིན་ན། ད་ང་ཚོ་སྔོན་མ་ནས་བོད་ཀྱི་ལུང་པ་དེ་ང་ཡིན་ན་ཧ་ལམ་མ་སོང་ན་ལོ་20་མ་བར་དུ་བོད་བསྡད་བསྡད་རེད། སློབ་སྦྱོང་བྱས་པ་རེད། ཨ་ནི་དེ་ཚེ་གོ་རྟོགས་འདྲ་པོ་ཡོང་བའི་བོད་ཀྱི་ཤེས་རིག་དང་ལོ་རྒྱུས་འདྲ་པོ་དེ་ཚོ་གོ་རྟོགས་ཡོང་དེ་གང་ག་ང་ཚོ་བོད་ཡོད་པའི་སྐབས་དེ་བ་དེ་བྱུང་བ་རེད། ཨ་ནི་ལྷག་པར་དུ་འདི་བ་ནས་ཨི་ཊ་ལི་གི་ལུང་པ་ནས་ང་1960་ལོར་སླེབས་པ་རེད། དེ་ནས་བཟུང་སྟེ་ད་ཡར་གཙོ་བོ་འདྲ་པོ་དེ་བསྡད་བསྡད་ས་དེ་ནུབ་ཕྱོགས་ལུང་པར་བསྡད་བསྡད་ཡོད་རེད། བྱས་ཙང་ཨ་ནི་ནུབ་ཕྱོགས་ལུང་པ་ལ་ད་བྱེད་ཡ་འདྲ་པོ་ག་རེ་བྱེད་ཐུབ་ཡ་ག་རེ་ཡོད་རེད་ཟེར་ན། གཙོ་བོ་དེ་ཤེས་རིག་གི་སྐོར་འདྲ་པོ་དེ་ལ་དེ་ཚོ་ང་རང་གི་རང་ལ་ཡང་གོ་རྟོགས་ཆགས་ཡ་ཅིག་དང་། དེ་གའི་ཨ་ནི་སྤྱིར་བཏང་གི་ང་ཚོ་བོད་ཀྱི་གནས་ཚུལ་དེ་ལ་ཕན་ཡ་འདྲ་པོ་དེ་ག་རེ་ག་རེ་བྱེད་ཡ་འདུག་དེ་ལ་ང་བསམ་བློ་མང་པོ་ཅིག་གཏོང་བསྡད་ཀྱི་ཡོད། ནམ་རྒྱུན་ནས་མ་གཞི་ནས་སྔོན་མ་ཡིན་ན་ལོ་མང་པོ་གི་རིང་དུས་བྱས་ནས་བསྡད་བསྡད་ཡིན། དེ་གི་མ་ཚད་ནས་ཚེ་གཙོ་བོ་འདྲ་པོ་དེ་འདི་པ་ནས་ཡོང་ཡ་གི་དོན་དག་དང་པོ་དེ། འདི་པ་ནས་ཨིན་སི་ཊི་ཊུ་ཊི་ཨོ་རི་ཡེན་ཊལ་ཨིན་སི་ཊི་ཊུ་ཊི་ཡོད་རེད། དེ་གི་ནང་ལ་ཨ་ནི་ལས་ཀ་བྱས་པའི་ད་ལྟ་ང་ལོ་2་ཡོང་བ་ཡིན། དེ་ཚར་ནས་ཨ་ནི་ད་ལྟ་མ་གི་ནས་ཡུ་ནི་ཝར་སི་ཊི་གི་ནང་ནས་ང་ལ་ཁོ་ཚོ་གི་ལས་ཀ་སྤྲད་སོང་། དེ་ནས་བཟུང་སྟེ་ཨ་ནི་ཡུ་ནི་ཝར་སི་ཊི་ནང་ལ་ལས་ཀ་བྱས། དེ་ནས་ལྟེ་བ་འདྲ་པོ་དེ་ཕར་བོད་ཀྱི་སྐད་ཡིག་དང་ཤེས་རིག་དང་དེ་ཚོ་ཕར་བརླག་ཡ་འདྲ་པོ་དེ་དང་། ཨ་ནི་སོག་པོ་གི་སྐད་ཡིག་དང་ཤེས་རིག་དང་དེ་ཚོ་བརླག་ཡ་འདྲ་པོ། དེ་ཚོ་གི་ལས་ཀ་དེ་གཙོ་བོ་དེ་ང་འགན་དེ་བླངས་ཡིན། ཡིན་ན་ཡང་མང་ཤོས་འདྲ་བོ་ང་གི་དུས་ཚོད་ཕར་སྒེར་ཡ་འདྲ་བོ་དེ་གཙོ་ཆེ་བ་དེ་བོད་ཀྱི་ཤེས་རིག་གི་དོན་དུ། ཤེས་རིག་གི་ཁུངས་དང་ལོ་རྒྱུས་ཀྱི་ཁུངས་དེ་ཚོ་ག་འདྲ་ག་འདྲ་རེད་འདུག་ཟེར་ན་དེར་ང་ཞིབ་འཇུག་ཞེ་དྲག་བྱས་ཡ་ཡིན། མ་གཞི་འདི་བ་ནས་ལོ་གཉིས་ཀྱི་རིང་ལ་པྲོ་ཕེ་སར་ཐུའུ་ཆི་ཟེར་ཡ་ད་ལྟ་སྐད་གྲགས་ཆེན་པོ་དེ་རེད། ཨི་ཊ་ལི་གི་ཁོང་གི་མཉམ་པོ་ལ་ལས་ཀ་བྱས། དེ་གི་ང་ལ་ཕན་ཐོགས་རབ་ག་རེ་བྱུང་ཟེར་ན། སྤྱིར་བཏང་གི་ཞིབ་འཇུག་འདྲ་བོ་བྱེད་ཡ་དེ་དེ་ཚོ་གི་སྐོར་ག་འདྲ་ག་འདྲ་བྱེད་དགོས་པ་དེ་ངས་དེ་འདྲ་ཅིག་མགོ་ཚོས་སོང་། དེ་ཡིན་ཙང་ཨ་ནི་མ་གི་ནས་ཡུ་ནི་ཝར་སི་ཊི་ལ་ཡོད་བསྡད་པའི་སྐབས་སུ་བ་ལ་ང་ཚོའི་བོད་ཀྱི་སྐད་ཡིག་དང་དེ་ཚོ་ལ་ཞེ་དྲག་སྐད་ཡིག་གཞན་དག་གི་ནང་བཞིན་ཐོབ་ཐང་འདྲ་བོ་དེ་མི་འདུག་དཔེར་ན་རྒྱ་མི་གི་སྐད་ཡིག་དང་རྒྱ་གར་གྱི་སྐད་ཡིག་འདྲ་བོ་དང་ཨ་ནི་ཇ་པན་གྱི་སྐད་ཡིག་འདྲ་བོ་དང་དེ་ཚོ་གི་སྐད་ཡིག་དེ་ཚོ་ལ། དཔེར་ན་ལ་ཡ་འདྲ་བོ་ལོ་4་ཡོད་པ་ལ་ཡོད་རེད། ལོ་4་ནས་ཨ་ནི་དེ་གི་སྟེང་དུ་བ་ནས་པཱ་སི་བྱས་ཆོག་ཡོད་རེད། བྱས་ཙང་དེ་ང་ཚོ་བོད་ཡིག་དེ་འདྲ་ཡོད་མ་རེད། བོད་ཡིག་དང་སོག་པོ་གི་སྐད་དེ་ཚོ་ལ་ལོ་2་མ་གཏོགས་ཡོད་མ་རེད། སྣོན་པ་རྒྱག་ཡོད་ཅིག་བྱས་ཙང་དེ་ཚོ་གི་གནད་འགག་འདྲ་བོ་དེ་ག་རེ་རེད་འདུག་ཟེར་ན་ངས་དེ་ཐད་ཞིབ་འཇུག་བྱས་ན་མ་གི་ནས་བལྟས་པ་ཡིན་པས་ནས། ང་ཚོ་གི་ལོ་རྒྱུས་ཀྱི་ཁུངས་འདྲ་བོ་དེ་བོད་ཀྱི་ལོ་རྒྱུས་ཤེས་རིག་གི་ཁུངས་དེ་བལྟས་མ་ཐུབ་ནས་དེ་གི་རྒྱུ་མཚན་རེད་ཤག་བྱས་ཙང་ཨ་ནི་ང་གི་བསམ་སོང་། ད་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་འདུག་བོད་ཀྱི་ཤེས་རིག་བོད་ཀྱི་ཤེས་རིག་ལ་ཞིབ་འཇུག་བྱེད་ཡག་འགོ་བཙུགས་དུས་ཨ་ནི་ད་ག་རེ་བྱེད་དགོས་འདུག་ཟེར་ན། ད་བོན་པོ་གི་སྐོར་དུ་བ་ནས་ལོ་རྒྱུས་འདྲ་བོ་ག་རེ་འདུག་ང་ཚོ་བོན་པོ་གི་དེ་ཆོས་ཀྱི་སྔ་ནས་ཡོད་དེ་བོན་པོ་རེད་པ། བྱས་ཙང་དེའི་ནང་ག་རེ་ག་རེ་འདུག་དེ་ན་ཨ་ནི་ང་སློབ་སྦྱོང་བྱས། དེ་ནི་སྔར་ང་བོན་པོ་གི་དཔེ་ཆ་འདྲ་པོ་ཞེ་དྲག་ཀློག་མ་མྱོང་། ཡིན་ན་ཡང་དེ་ནས་ད་ལྟ་དཔེ་མཛོད་ཀྱི་པྲོ་ཕེ་སར་ཐུའུ་ཅི་གི་དཔེ་མཛོད་ནང་ལ་བོན་པོ་གི་ཡིག་ཆ་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ངས་དེ་ཚོ་ལ་སློབ་སྦྱོང་བྱས། ཨ་ནི་བོད་ཀྱི་ལོ་རྒྱུས་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཅེས་བལྟས་པ་ཡིན་པ། ད་བོན་པོ་གི་ལོ་རྒྱུས་ཀྱི་དཔེ་ཆ་དེ་ཚོ་ནང་ལ་ང་ཚོར་ཕན་ཐོགས་ཀྱི་ཞེ་དྲག་མང་པོ་ཞིག་མཐོང་ཡ་མི་འདུག་ག་རེ་ཟེར་ན་ལོ་རྒྱུས་གསར་པ་འདྲ་པོ་བྲིས་ཡོད་པ་དེ་ཚོ་ནི་ད་ལྟ་ང་ཚོ་ཆོས་ཀྱི་ནང་ལ་ལོ་རྒྱུས་ག་རེ་བྲིས་བསྡད་པ་དེ་ཚོ་ཁོ་ཚོ་གིས་ཕར་ཀོ་པི་ཞིག་ཡོད་པ་གི་བཟོ་འདྲ་པོ་ཅིག་མ་གཏོགས་ཞེ་དྲག་མཐོང་ཡ་ཅིག་མི་འདུག་དེ་ནི་ག་ལེ་ག་ལེ་བྱས་ནས་ཉམས་ཞིབ་བྱས་ནས་ཅིག་བལྟས་བསྡད་པ་ཡིན་པ་ནས་བོན་པོ་གི་ད་ལྟ་ཆོ་ག་གི་སྐོར་དེ་འདྲ་སྐད་ཆ་མང་པོ་འདུག་ཆོ་ག་དེ་བོན་པོ་གི་ཆོ་ག་དཔེར་ན་ལུང་པ་ནང་ལ་ལོ་ཡག་པོ་ཡོད་བྱེད་ཡ་འདྲ་པོ་དང་། མི་དང་སེམས་ཅན་དེ་ཚོ་ལ་ན་ཚ་མི་ཡོང་བ་འདྲ་པོ་དང་དེ་ཚོ་གི་དེ་འདྲ་གི་རིགས་ཀྱི་ཨ་ནི་ཆོ་ག་འདྲ་མི་འདྲ་མང་པོ་ཅིག་འདུག་ཆོ་ག་དེ་ཚོ་ལ་ཅིག་བལྟས་པ་ཡིན་པ་ནི། ད་ཆོ་ག་གིས་ང་ཚོའི་ལོ་རྒྱུས་ལ་ཕན་ཡ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ཆོ་ག་དེ་ཚོ་གི་ནང་ནས་ཨ་ནི་ཆོག་རབས་ཟེར་མཁན་ཅིག་འདུག་བོན་པོ་གི་ཆོ་ག་ཕལ་ཆེར་གྱི་ནང་དེ་ཡོད་རེད། ཆོག་རབས་ཟེར་མཁན་དེ་ཡོད་རེད། ཆོག་རབས་ཟེར་མཁན་དེ་ག་རེ་ཟེར་མཁན་རེད་ཟེར་ན། ཆོ་ག་ག་རེ་ཡིན་པ་དེ་གི་ཨ་ནི་བྱུང་ཁུངས་དེ་ག་རེ་རེད་ཟེར་ནས་བསྟན་གྱི་ཡོད་པ་འདྲ་འདུག་བ། བྱས་ཙང་ང་ཚོ་གི་ད་ལྟ་ཆོས་ཀྱི་ནང་ལ་བེད་སྤྱོད་བྱེད་བསྡད་ཡག་གི་དཔེར་ན་བསང་ཡོད་རེད་པ། བསང་གི་ཆོ་ག་བསང་གི་ནང་ལ་བསང་རྒྱག་མཁན་ཟེར་ཡག་དེ་ད་སྔ་མ་ནས་གུ་རུ་རིན་པོ་ཆེ་གི་གསུང་རེད་ཟེར་ནས་ང་ཚོ་གཏེར་མ་འདྲ་མི་འདྲ་མང་པོ་ཡོད་རེད། རྒྱག་མཁན་རྒྱག་མཁན་གྱི་བསང་གི་དཔེ་ཆ་དེ་ཚོ་གང་ག་ཨ་ནི་ཆོས་ལུགས་གང་ག་དེ་ད་ལྟ་དེ་བེད་སྤྱོད་བྱེད་བསྡད་ཡོད་རེད། དེ་ཚོ་ནང་ལ་ཅིག་བལྟས་པ་ཡིན་པ་ནི། བསང་གི་ནང་ལ་ཨ་ནི་ཆོག་རབས་དེ་འདུག་དེ་ག་རེ་ཟེར་ན་ད་སྔ་མ་གི་ལོ་རྙིང་པ་དེ་ཡིན་པ་གི་རྟགས་བསྟན་ཡོད་ཡོད་པ་འདྲ། དཔེར་ན་བསང་གི་ནང་འདི་འདྲ་ཟེར་ཡོད་རེད། དང་པོ་ཡར་ནས་མར་འགོ་བཙུགས་ཡོང་དུས་བསང་གི་རྒྱུ་འབྱུང་གང་ནས་བྱུང་། བསང་གི་རྒྱུ་འབྱུང་གནམ་ནས་བྱུང་། ཕ་གནམ་ལ་འབྲུག་ཆེན་སྡར་མ་ལྡིར། མ་ས་ལ་གློག་ཆེན་བྱ་མ་བྱུང་ཟེར། དཔེར་ན་ནམ་མཁའ་ལས་ཕ་ཟེར་ཡ་འདྲ་པོ་དང་ས་གཞི་ལས་མ་ཟེར་ཡ་འདྲ་པོ་དང་། ཨ་ནི་བསང་གི་ཁུངས་དེ་ག་རེ་ག་རེ་ལས་བྱུང་བ་རེད་ཟེར་ན། དེ་བཤད་ཡ་དེ་ཨ་ནི་བོན་པོ་གི་ལུགས་སྲོལ་སྔ་མ་བཤད་ཡ་དེ་དང་གཅིག་པ་འདྲ་པོ་ཅིག་ཡོང་གི་འདུག་དེ་ཡོང་ཡ་གི་རྒྱུ་མཚན་ག་རེ་ཡག་པོ་ཅིག་བལྟས་པ་ཡིན་ན།